རིང་གཟའ་ཉི་མ་ར། ཨ་ནི་གཟའ་ཉི་མ་ཡིན་དུས་ནི་ད་མི་མང་པོ་ཡོད་མ་རེད་ཡ། ནད་པ་ཏིས་ཉུང་ག་ཆེ། ཨ་ནི་ང་ཚོ་ད་ལྟ་སུ་པར་ཝའི་ཛར་དང་ཨེ་འགྲོ་ལེ་ར་འོ་དེ་ཚོ་ནི་ཡོད་མ་རེད་ཡ། ཡང་ཏིས་ཅིག་ད་ལྷོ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 ད་འགྲོ་འགྲོ་རེད་ཡ། ནམ་རྒྱུན་ཡོང་ང་ད་གཟའ་ཉི་མ་ལ་ཆུ་ཚོད་12་ཞིག་ད་ལས་ཀ་ཡོད་ར། ད་གཟའ་ཉི་མ་ལ་ཅེ་ཁེ་མ་ཉོ་ད་ཡ་ཡ་ག་དུས་གཟའ་ཉི་མ་ཁེ་མ་ཉོ་ལ་ན་ད་ཁེ་ཡོད་ཁག་པོ་ང་ད་ཡ། ད་རིང་ད་ཡུན་རིང་པོ་བྱས་ནས་གཟའ་ཉི་མ་ལ་ཁེ་སི་ར་ཨ་ནི་འོ་དེ་དེ་སེམས་པ་སྐྱིད་པོ་འདུག་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཨ་ནི་ཚང་མ་ད་ལྟ་བདེ་པོ་བདེ་རྐྱང་ཡིན་གྱི་རེད། ཨ་ནི་ད་ལྟ་ལོག་ཌའུན་ན་ཚང་མ་ཨ་ནི་སྐྱིད་པོ་བྱས་བསྡད་བསྡད་ཀྱི་རེད་ར། ཨ་ནི་ད་ང་ད་རིང་ག་ལབ་བསམ་སོང་ལབ་ན། ཙམ་ཞིག་ག་ད་ལབ་བསམ་སོང་ལབ་ན། ད་སང་ཉོ་ཆ་རྒྱག་ག་འགྲོ་ཡ་ཡིན་ར། ཨ་ནི་ད་རིང་ཟླ་བ་ཐ་མ་གླ་ཆ་འཛུལ་སོང་། ཨ་ནི་གླ་ཆ་ང་ལ་ཏིས་གླ་ཆ་ཏིས་ཅིག་ང་ལ་ཉུང་ཉུང་རག་འདུག་ར་ཡ། ད་སྒོར་མོ་2000་ཙམ་ཉུང་ང་རག་འདུག་ར། གང་ཞིག་ག་རེ་ག་ཅིག་ན་ཧ་མ་སོང་། འོ་དེ་སང་ཉིན་ཕ་སྨན་ཁང་ལ་འགྲོ་ནས་སྐད་ཆ་དྲིས་ར་གི། ངས་སྒོར་མོ་2000་དེ་ག་ལ་འགྲོ་རེད། ཨ་ནི་འོ་དེ་ད་ད་རིང་གླ་ཆ་འཛུལ་རེད། ཨ་ནི་ད་ང་ད་རིང་ཚལ་ཉོ་བ་འགྲོ་ཞིག་འགྲོ་ཡ་ར། ཏིས་ད་ནང་ཁ་ལག་ནང་ལ་རྔན་པ་དང་ཁ་ལག་ཚལ་འགྲོ་འདི་ཏིས་རྫོགས་ར། ཨ་ནི་འོ་དེ་ཉོ་བ་འགྲོ་ཡིན། ད་ཐེན་དུས་འགྲོ་ཅིག་བཟོ་འགྲོ་བསམ་སི་ར། ཨ་ནི་འགྲོ་ད་རོགས་པ་ལི་རེད། ཨ་ནི་མཉམ་དུ་འགྲོ་ཡ་ཡིན། བའི། ད་ང་ཚོ་འགྲོ་དེ་ད་རིང་སའི་ཀལ་རིག་ཤ་རེད་འདུག་ཡ། མི་ང་ཚོ་དེ་ལོག་ཌའུན་ན་ཡོད་མཁན་འགྲོ་ཅེས་མར་གོམ་པ་ཡན་ཚང་མ་སོ་སྐྱུར། ང་ཡི་ཐོག་མི་འདུག་ལེ། འདི་ང་རེད། འདི་འཛོམས་པ་རེད་ཡ། མགྱོགས་མགྱོགས་མགྱོགས། ལོག་པར་ལོག་པར། དེ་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 མཐོང་། ཨ་མ་ཡ་སོ། དེ་མཐོང་མི་འདུག་ད་ཕི། ད་དེ་དེ་དེ། ཅ་ལག་ཉོ་ས་ལི་ར་ཡིག་གཏོང་གོ་དེ་ག་སྒོ་སོབ་ད་མཐོང་ད་དེ། དེ་དེ་མཐོང་སོང་དེ། འདི་ལོག་ཌའུན་རེད་ཅ་ལི་ལ། ལ་ས། མོ་ཊ་མཉམ་པོ་འགྲོ་རྒྱག་རྩེ་འགྲོ་བྱས་ཙང་། འདི་ཕ་ཕ་གི་ཁང་པ་ཞིག་དང་འདི་ངའི་སྨན་ཁང་རེད་ཡ། ཨ་ནི་ད་ང་ཚོ་འདི་སླེབས་ས་ཉོ་ཆ་རྒྱག་ས། འདི་དེ་ང་ཚོ་ནམ་རྒྱུན་ཉོ་ཆ་རྒྱག་ས་ཡོད་ན་མེད་ན་དེ་སླེབས་ཡ། ད་ཆུ་ཚོད་9་བར་དུ་ཡོད་རེད་ར། ད་ལྟ་ཆུ་ཚོད་ག་ཚོད་འདུག་ཆུ་ཚོད་ག་ཚོད་ཅིག་རེད་ཤག་ཆུ་ཚོད་ག་ཚོད་ཆུ་ཚོད་ག་ཚོད་ཅིག་རེད་ཤག་ད་མགྱོགས་མགྱོགས་ཉོ་ཆ་རྒྱག་ནས་ཚུར་ལེན་ད་ར། འདི་གཏོང་སྲིད་ངེས་ད། མོ་བདག་པོ་རྒྱག་ན་འགྲིག་གོ་ར་ད། འདི་འགྲུལ་མི་འདུག་ཡ་མ་ཚ་ལ། ཝའོ། ད་ནང་ལོགས་ད་ཚ་བ་སྙོམས་པོ་འགྲོ་ཡོད་རེད་ཡ། གྲང་ལོག་མི་བཏང་ཡ་མ་རེད་ད། ཉག་རེད། ནང་ལོགས་འཛུལ་བ་དེ་ཚ་ཚོ་དེ་ག་སྐད་ཆ་གོ་ས་གོ་སོང་། ད་ཚད་པ་ཚད་པ་ཚད་པ་ཚོ་དུ་རང་ག་རེ་ཉོ་རེད། དུག་ལོག་བཀྲུ་ཡ་ཡི་ཙི་ཅིག་ཉོ་དགོས་བསམ་དེ་ད་ང་དུག་ལོག་བཀྲུ་ཡ་ཡི་ཙི་ག་དུག་ལོག་བཀྲུ་ཡ་ཡི་ཙི། सभी आपस में 2 मीटर की दूरी। ཀི། དེ་འདི་འདི་ཤམ་པུ་སོབ་ད་ད་ལ། ག་རེ་འགྲོ། Blonde one again too. ཡ་མ་ཚ་ཤམ་པུ། འདི་ཀོན་ཌི་ཤི་ནར་ཡིན་ན་ཡིན་འགྲོ། ཁ་ཕི་ཀི་ཆག་ཚ་ཆག Meat market. འདི་ན་འགྲོ། ད་ཙོང་ཏིས་ཅིག་ཡོད་རེད་ཡ། ཊོ་མེ་ཊོ་ཊོ་མེ་ཊོ་ཞིག་ན་ཚོ་འདྲ་ཕེ་ལ། ཨམ་ལྗང་གུ་ལྗང་གུ་ལས་ཤིང་ང་ཨམ་ཉོ་ཨམ་ཨམ། ཨམ་ཤེག་སོ། དེ་ང་ཉི་མ་ནི་འདི་ཚེ་དེ་འདི་ད་ཤེ་རི་ཨམ་ད་ལས་ཤ་ད་ཡོག་ཡོག་ཉོ་ར་ཨམ་ཤེག་སོ། ཀི་ལོ་ལ་80་འགྲོ་ལ་ན་ག་འདིར་ཏག་ཏག་རེད། གོང་ཆེན་པོ་རེད་དེ་ཕར། ཆང་ཡོད་ར། འདི་ཀི་ལོ་ཕྱེད་ཀ་ཆ་དེ་མི་འདུག་ཏོག་ར་ད་འདི་ན་བླུགས་ནས། ཨ་མ་གི་ཀི་ལོ་1་ཆགས་འགྲོ་ཞིག་ད་ཁ་མ་ཤི་འགྲིག་གོ། ད་ང་ཚོ་ཊོ་མེ་ཊོ་ར་མ་ཊོ་མེ་ཊོ་ང་ཚོ་ཡ་རྡོ་ཤི་ན་ས་ཁྲལ་དུ་ར་དེར་གོ་དེར་གོ་ནི་ཨམ་ར་སོ་ད་ཙོང་ར་སོ་ནིམ་བུ་ར་སོ་ད་ད་ཧར་ཉོ་རེད་ད། ད་ཇུས་ངས་ཀྱི་ཇུས་དགའ་ཤོས་ཞིམ་ཤོས་ཀྱི་འོ་དེ་ཉོ་དེ་ཕ་ལ་ར་ཨ། ང་ད་འདི་ངས་མིག་མ་ལྟ་ནི་ཡ། ཀོན་ཕླེག་སི་རི་ཡལ་ཧ་ནི་ཨལ་མོན་ཌི་ཉོས་ཡིན་ད་ར་ཡ། རི་ཡལ་ཧ་ནི་གཅིག་པུ་ཉོས་འདུག་ཞིམ་པོ་ཅང་མི་འདུག་ཨ་ནི་འོ་དེ་ད། ཨལ་མོན་ཌི་ཡོད། ཨལ་མོན་ཌི་ད་ཤར་དང་ང་ད་ལྟ་གི་མང་པོ་ཁྱོད་ཁྱོད་རང་ག་ལ། ཇེ་ནི་ཉོས་ཤེས་ཡོད། ཨ་ད། ང་མི་ཚེ་ན་ཡོད་ཆི་ངན་འགྲོ་སྟེར། སི་ཏི་སི་ཏི། ཡེ་ང་དེ་འགྲོ་གི་འགྲོ་འདུག་ཨ་ཀེ་སི་རང་གོ་གོ་ཉོ་གོ། ངས་ཀྱི་ཇུས་ག་ཤེད་དེ་དེ་ལ་དོ། ཁྱོད་ག་འདི་གཏོང་ཨེ། ངས་ཅིག་ཉོས་ས། ད་མི་འདུག་འདི་སྒོར་མོ་3་ཆ་འདི་ཉོས་ཤོག་ར། འདི་སྒོར་མོ་3་གཅིག་ལ་སྒོར་མོ་3་ག་ལ་སྔོན་པོ་རང་འདི་ད། འོ་དེ་ཡག་ཤོས་འདུག་ཤོག་སྒོར་མོ་3་ཆ་བརླག་ནས་ཕ་མི་དགོས་ཅིག་ཨ་མའོ་ར་མ་སོ་མའོ་མའོ། མའོ་མི་འདུག་འགྲོ་ད་མའོ་མི་འདུག་ད་ང་ཚོ་ཉོ་ཆ་ཚར་འགྲོ་འདུག་དེ་དེ། དེ་དེ་འདི་ཚང་མ་ཉོས་ཡིན། ཉོ་ཆ་རྒྱག་ཚར། དངུལ་ནག་100000་སྐོར་ཐོན་སྲིད་ཤག་ང་ད། གཟུགས་པོ་བཀྲུས་ནས་ཆོ་མི་འདུག་ཨེ་འདི་དངུལ་ནག་དེ་ད་ང་བཀྲུས་ས་མ་རེད་ཡ་མ་ས་ལ། ད་ང་ཚོ་དགོང་དག་ད་དེ་དེ་མིང་འདི་ང་རང་མིང་ལ་ས་ག་ཁྲེ་པ་ཇ་བ་ཏྲེ་འབྲས་བུ་བ་ཏྲེ་འབྲས་བུ་ར། འོ་དེ་བཏུང་ག་ལེ་ཡིན། ཀོ་ཀོ་ནཊ་ཆུ། དེ་ང་ཚོ་རིག་ཤ་བ་ལ་བཏུང་འདོད་རེད། བ་ཏྲེ་འབྲས་བུ་བ་ཏྲེ་འབྲས་བུ་ཡིན་ར་ང་ཁྲེ་པ་ཇ་རུ་ཡིན། ཀོ་ཀོ་ནཊ་ལ་བོད་པ་ཐོག་ནས་ཀོ་ཀོ་ནཊ་ཆུ་ལ་བོད་པ་ཐོག་ནས། བ་ཏྲེ་འབྲས་བུ། རེད་མ་རེད་ངའི་སབ་སི་ཀ་རའི་བར་དེ་ཚོ། བ་ཏྲེ་འབྲས་བུ། བ་ཏྲེ་ཆུ་བ་ཏྲེ་འབྲས་བུ་ཆུ། ཆུང་བ་ལ་མང་ང་རོ་བས། ཆུང་བ་ལ་མང་ང་རེད། ཨ་ལ། ང་ཆུང་བ་ལ་མང་གོ་ཏོ་ཡོན་ཏེ་བར་ས། ཆུང་ང་མོ་དེ། ཉི་མ་འགྲོ་ང་མོ་མི་འདུག་Thank you. ང་མོ་དེ། ཨོ་སི་དུ། ཨ་ཀེ། ངས་བ་ཏྲ་ཆེན་པོ་ཞིག་འདུག་ཁོ་ལ། ཅེ་འོན་འགྲོ། ཁྱེད་ཉིད། ཨ་ནི་ཚང་མ་ལོ་ལ་ཉིན་གུང་བདེ་ལེགས་ད། ད་རིང་ང་གུང་སེང་རེད། དང་པོ་ལ་ཕྱིན་ལེ་ར་ད་རིང་གུང་སེང་ར་ཨ་ནི། ཧ་ལོ། ད་ད་རིང་ད་ཟུ་མ་ཟུ་མ་ད། ཨིང་ཏིས་ཅིག་བཤད་ཡོད་ར་ཁ་ལ་ན་ནི། ངའི་རོགས་པ་གིས་ནི་ཁ་ལོར་ཏིས་བརྙན་ཐུང་བཟོས་རོགས་རོགས་པ་ཞིག་ད་ལ་སི་ར་ཡིན། ཨ་འོ་དེ་ད་འོ་ད་ང་འཛུལ་ཞུགས་བྱེད་ངེས་ཡིན། ཨ་ནི་ད་ང་ཚོ་བརྙན་ཐུང་བཟོས་པ་དེ་ཡིན་ག་འདྲ་བྱས་ཡོད་མ་ཧ་མ་སོང་ཡིན་ན་ཡང་། Stay tuned ལས་ཀྱི་རྫུན་མ་ཞིག་ཨེ་འདི་མ་རེད། འདི་ངའི་ཟླ་བོ་མ་རེད། ངའི་རོགས་པའི་ཟླ་ཡི་རེད་ནི། རྗེས་ནས་ཁ་ལ་ཐང་ཐང་ཆེས། རྗེས་ནས་ཟེར་རོ་ཆེས། ཨ་ནི་ཚང་མ་ལོ་ཉིན་གུང་བདེ་ལེགས། ད་ང་ད་རིང་ཁ་ལོ་ར་ཨ་ཙི། ཁ་ས། ད་རིང་ང་སྔོན་དང་པོ་གུང་སེང་ལ་ས། ཨ་ནི་ད་རིང་ཡང་གུང་སེང་ར་དུ་ར་ཡ། ཨ་ནི་དང་པོ་ད་ཨེ་འདི་རུ་རོགས་པ་ཅིག་ཨེ་འདི་བརྙན་ཐུང་བཟོ་རོགས་འགྲོ་ཆེ་ཡ་ནི་ང་ཚོ་པར་རུ་རྫུན་མ་ཨེ་འདི་རྒྱག་ཨེ་འགྲོ་རྫུན་མ་ཨེ་ཆེ་དེ་འདི་ར་འོ་དེ་རྫོགས་སི་ད་ར། ད་རིང་ཡང་དགོང་གོང་ས་བཅར་འདུག་ར། ཨ་ནི་འདི་ཉོས་ཉོས་ད་ལ་ངེད་ཀྱི་ཨ་ནི་ཨམ་ཉོས་ཡིན་ར་ཡ། ཨ་ནི་ག་ལོ་རེད། ཧོ་ང་ཨམ་ཤེག་སོ་བསམ་ས་ངས་འདི་ཉོས་ལ་ཡིན་བསམ་ས་ཡ། ག་ལ་ན་ང་ཚོ་དབྱར་ཁ་སུ་ད་ང་ཨམ་ཤེག་ཡོད་དགོས་ར། ཨམ་ལས་ག་དུས་ན་ང་ཨམ་ལ་ཟོས་ད་ལས་ཡ་ཡ། ཨམ་ལས་ཡོད་ཞིམ་པོ་ཟོས་ད་ར། ད་ཨམ་ལ་དེ་ལ་ཡོད་མ་ར། ཨ་ནི་འོ་དེ་ད་ཨམ་ལ་སྒུག་བསྡད་ན་ཡ་ཡ་དབྱར་ཁ་འདི་རྫོགས་འགྲོ་ཟེར་ཡ། ཨ་ནི་འོ་དེ་ད་ང་རང་ར་ནི་ཅིག་ད་ཐབས་ཤེས་ཅིག་བཏང་འོ་བསམ་ས། ང་རང་ར་ཅིག་བཟོ་འོ་བསམ་སོ། ངས་འདི་ངས་ཨམ་ལ་སྐད་ཆ་ད་དྲིས་འདི་ར་ག་འདི་ག་འདི་བཟོ་ཡ་ལ་ནས་ནི་ད་ནི་ང་ད་ད་ཅིག་བཟོ་འོ་བསམ་སོ། ལྟ་བ་ར་ག་འདི་ཡོང་གི་འདུག་ཨ་ནི་ད་དང་པོ་ཉིད་ལ་ཨམ་གཅིག་གི་ལྟ་བ་ར་ཡང་མང་པོ་བཟོ་བ་ཞིག་འཕྲོ་བརླག་འགྲོ་བ་ཞིག་ན་ཚར་ར། ཨ་ནི་འོ་དེ་ཡ་ཨམ་གཅིག་གི་དང་པོ་འདི་བྱས་ར། ཨ་ནི་གལ་སྲིད་ཡང་ཞིམ་པོ་འགྲོ་ཆ་ན་ཨ་ནི་དགོང་དག་ཡང་འཛོམས་པ་དང་རོ་པི་ཚང་མ་སླེབས་དུས་ཙམ་པ་ནི་ཁོ་གཉིས་ལས་མཉམ་དུ་བཟོ་བསམ་སོ་ར། ཨམ་ཧ་ལ་དྲན་པ་ཅིག་སོ་གཏུབ་སྟངས་དྲན་པ་བརྗེད་རོགས་བྱེད། ཁ་ཤས་དང་མངར་མོ་དང་དེ་ཚོ་དགོས་ཚུལ་མི་འདུག་ར། མངར་མོ་ཡིན་ན། ཁ་ཤས་ཧ་གོ་མི་འདུག་ར། ཁ་ཡ། ང་ད་ལྟ་སོ་དོང་བཀྲུས་ཚར་ར། དགོས་ཚུལ་མི་འདུག་ཨམ་ག་འདོད་མེད། ཨོ་ཨམ་དང་པོ་ཨམ་མ་ཚར་ར། ཨོ་ད་ཨམ་ཅིག་འཕྲོ་བརླག་འདུག་ཁ་ཅག་ད། ཆུ་བཤད་སྟངས་ནི་མགོ་ནི་བླུག་ཨ་ཁ་ཅིག་ཨང་མགོ་ཚོས། ངས་ནི་ཨམ་ཟ་རྒྱུ་ཡ་ཆ་ག་བྱོས་ད་ཧོ་དི་བླུག་ཤོག་ར་ཆ་ག་ནི་མ་ཚར་འཕྲོ་བརླག་འགྲོ་ཟེར་ར། འོ་དེ་ཨམ་དགའ་བོ་ཡོད་ད་ར་ཡིན་ན་ཟས་ལ་ཡོད་ཅེས་གསུམ་པོ་དང་གང་ཚོ་བཙོག་པ་ཆ་ཆི་ད། འོ་དེ་ང་ཟས་ཡོད་ཉོབ་གི་འདུག་ད་ར། ད་ཡིན་ན་ཡང་ཨམ་ཞིག་ཟོས་ན་ད་ཏིས་ཡང་ལོག་འགྲོ་ར། དེ་འདྲ་བར་ཤོར་གི་དེ་ཡོད་གང་ཞིག་དེ་ཚོར་ཏོ་ཆ་ཡ་འདུག་ར། ཁྱེད་མ་ང་ར་ཟ་ངེ་ར་ཁྱེད་མ་ར། གོ་རོ་བྱེད་མི་ནི། ངས་ཅི། ཨ་མ་ཅི་ཤེག་དང་པོ་དེ་གོ་ར་འཕྲོ་བརླག་འགྲོ་ཡིན་ཟེར། ད་འདི་ནང་ལ་བྱེ་མ་ག་ར་ཏི་སུ། སྔ་མོ་སོ་ར་སྐྱུར་མོ་རུ་ཤི་ཏོ་གང་ཤི། གསུམ་བླུགས་ཤོག་ར། ཨ་ཡ་འོ་མ་བླུགས་འོ་མ་འོ་མ། ད་འོ་མ། མི་གཅིག་ལ་འགྲིག་ཡོད་དེ། དེ་ཁོ་རོགས་པ་ཡིས་ང་ཚོ་མེ་གི་རུ་ཤོག་བསམ་ཟེར་རོགས་པ་ཡིས་ནི་ཞོགས་ཀས་མེ་ཀ་རོ་ནི་བཟོས་ནི་ཁྱེར་འགྲོ་ད་ནི་ང་ལ་བཞག་བཞག་ར་ད་ཧོ་དེ། དེ་རིང་ཉིན་མོ་ཁ་ལག་ཡིན་ད་མཉམ་དུ་ལ། ཁྱེད་རང་ཚོ་ཆ་ཤོག་ག་འདྲ་ཐོན་གྱི་རེད་ད་ཁྱེད་རང་ཚོ། ཨ་ཡོ། ད་ས་ད་ཚ་སི་ར་ད་ཟ་ཡིན་ད་དེ། ང་ཡ་ཅིག་ག་ལ་ད་ཁ་ལོར། བརྙན་ཐུང་ཏིས་ཅིག་ཡུན་རིང་པོ་བྱས་ནས་བཟོས་ར་ང་ཡ་ཧ་མ་སི་ཀི་མ་ཀི་མ་ཉ་ཏིས་དྲན་པ་བརྗེད་འགྲོ་བརྗེད་འགྲོ་རོ་ཆི་དེ་ར། ག་འདྲ། ཁ་ལོར་ད་བརྙན་ཐུང་ཡག་པོ་མ་ཆགས་ན་ཨ་ནི་དགོངས་འགལ་མེད་པ་ཞུ་རྒྱུ་ལས་ར། འོ་ཞིམ་པོ་ཆགས་ཤག་ཨ་མ་ལགས་ཡིས་བཟོས་ཀྱི་རོ་གཅིག་པ་གཅིག་རྐྱང་ཆགས་མི་འདུག་ད་ར། མ་ཉི་མ་ཏི་ཅིག་སྐྱུར་མོ་གྲོགས་ལི་དུ་ར་ཡིན་ན་འགྲིག་ཤག་ང་ད་ང་ཡ་ལང་ར་ག་ས་འདི་བཟོ་བསམ་ས་ག་ལོག་རེད། མེ་གི་ཡ་ན་ཝའི་ཝའི་འགྲོ་རྒྱུ་བཟོ་བསམ་ས་ར། ག་རེ་ད་ད་ན་ང་གཅིག་པུ་ར་ཨ་ནི། མི་གཅིག་གཅིག་པུ་ཡིན་ན་ད་འབྲས་ད་ཚལ་ད་ཡིན་འགྲོ་ད་བཟོས་ཡོད་གི་ད། གཅིག་གཅིག་པུ་ལ་ཁ་ལག་ད་ང་ཀུ་ཀར་ཡ་ཆེ་ཐག་ཆོད་ཡོད་ར་ཡ། མི་ལྔ་ཅིག་ཟ་མི་ལྔ་ཅིག་ཚད་ཅིག་ཀུ་ཀར་རེད་ཡ། དེ་ན་མི་གཅིག་ག་ཅིག་ཁར་འདྲེ་ཚོར་ར། མེ་གི་བཟོ་བསམ་ས་ར། ཕེ་ལ་མོས་མེ་ཀ་རོ་ནི་བཟོས་ནས་བཞག་ད། མེ་ཀ་རོ་ནི་ལ་པ་སི་ཏ། ཨོ་པ་སི་ཏ་ཟ་དེ་ཡ། ཡ་ཡ། མང་པོ་ཞིག་ཨ་ནི་ད་ཁ་ལག་ཟ་ཚར་ར། ཁ་ལག་ཟ་ཚར་ད་ནི་ཅོ་ཅོའི་ཨོ་སི་ཡོད་ར། ཨ་ནི་དེ་ནས་ངལ་གསོ་རྒྱབ་ཐོ་ལོ་བཅུའི་དགོང་དག་ལ། ཨ་ནི་ཨ་ཅག་དགོང་དག་མ་ཉལ་རེད། སང་ཉིན་ལས་ཀ་འགྲོ་ར། ཨ་ནི་འདི་ག་རང་ལ་ད་དུང་ཉིན་གཅིག་ཡང་བསྐྱར་ཅིག་ལྟ་བསམ་ཟེར་ར། ད་ཡོད་རིང་པོ་ཆགས་ར། རིང་པོ་ཆགས་ན་ཡང་ཁྱོད་ཚོ་བི་ཚང་མ་ཉོབ་ཀྱི་ར་ཡ། ཨ་ནི་འོ་དེ་ཡ་ནི་རྗེས་ནས་ལྟ་གོ། ཨ་ནི་ཚང་མ་ལོ་ལྕགས་པོ་ཆེ། ཨ་ནི་ཚང་མ་ལོ་བརྙན་ཐུང་ཡག་པོ་ཞིག་གཟིགས་རོགས་གནང་། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། བཱའི་བཱའི།